རྗེ་བཙུན་མི་ལའི་རྣམ་ཐར་དེ་ཉམས་ལེན་བྱེད་མཁན་ཅིག་ཡིན་པའི་གཞུག་གུ་རྗེ་བཙུན་མི་ལའི་རྣམ་ཐར་དེ་དངོས་གནས་བྱས་ན་འགྲེལ་པ་སོར་ཅིག་ཉར་བསྡད་དགོས་རེད། འདི་ག་དུས་ཡིན་ནའི་བལྟས་བལྟས་ལྟ་དགོས་རེད། འདི་བལྟས་ན་དཔེ་ཕན་ཐོགས་ཡོད་རེད། དངོས་གནས་རེད། ག་རེ་ཟེར་ན་རྗེ་བཙུན་མི་ལ་ཟེར་མཁན་འདི་ད་ག་སེ་ཅིག་ཁོ་རང་གི་བསམ་བློ་དང་མི་ཡིས་ཡས་བྱས་པ་རེད་མས་བྱས་པ་རེད་གསུངས་པ་མ་རེད་བ། ཁོ་རང་རང་གི་སྐུ་གཟུགས་དེ་ལ་ཡང་སྡུག་པོ་མྱང་ཡག་མྱང་། དཀའ་བ་སྤྱད་ཡག་སྤྱད། ཁོ་རང་རང་གི་བླ་མ་བསྟེན་ཡག་བསྟེན། དེ་གའི་དཀའ་སྡུག་སྤྱད་ནས་ཐམས་ཅད་སོ་སོ་མྱོང་བ་དེ་དེ་དང་ཐུགས་རྒྱུད་ལ་དངོས་གནས་འཁྲུངས་པ་དེ་གསུང་གི་ཡོད་རེད་བ། དེ་ཡིན་དུས་དེ་ང་ཚོ་ལ་ཕན་འདྲ་ཆེ་ཡོད་རེད། རེད་མ་གཏོགས་ད་ཅིག་དཔྱད་རྩོམ་གྱི་བཟོ་འདྲ་དེ་འདྲ་བྲིས་བཞག་པའི་བཟོ་འདྲ་ག་ས་ག་ནས་དེབ་ག་ས་ག་ནས་ཧྲུག་ཙུ་ཧྲུག་ཙུ་བཤུས་བཤུས་ཧྲུག་ཙུ་བཤུས་ཅིག་བྱས་བཞག་པ་དེ་ང་ཚོའི་སེམས་ལ་ཕན་ཐོགས་དེ་མ་གཏོགས་ཟེར་མཁན་དེ་ཏན་ཏན་གང་ཡོད་མ་རེད། ད་དེའི་ནང་ནས་ཁོང་རྣམ་པས་རྗེ་བཙུན་མི་ལ་གསུངས་པ་དེ་ཚོ་ད་བསམ་གྱིས་མི་ཁྱབ་པའི་ད་དངོས་གནས་ཁོ་རང་རྗེ་བཙུན་མི་ལ་གསུང་གི་ཡོད་པ་ད་ངའི་མིང་ལན་ཅིག་རྣ་བར་ཐོས་ནས་ཨེ་ནི་དེའི་གང་ཟག་དེའི་ཆ་མཚོན་བྱས་ནས་སྐྱེ་བ་བདུན་ལ་ཡ་དེ་ནི་ངན་སོང་གི་གནས་ལ་འགྲོ་གི་མེད་གསུངས་པ་རེད་བ། མཚན་ལན་ཅིག་ཐོས་པ་ཡིན་ནས། འོ་དེ་ཚོ་གསུངས་ཡོད། ཨེ་ནི་རྗེ་བཙུན་མི་ལས་གསུངས་ཡོད་རེད་དེ། ཨེ་ནི་མ་འོངས་པའི་གང་ཟག་ཚོ་ངའི་སློབ་མ་ཚོས་དེ་ནི་དེ་ཞུས་འདུག་ག་རྗེ་བཙུན་མི་ལ་ལ་ཡ། ད་ནི་རྗེ་བཙུན་རིན་པོ་ཆེའི་དགོངས་པ་མྱ་ངན་ལས་འདས་ནས་ང་ཚོ་ཞིང་ཁམས་ག་འདྲས་ཅིག་ལ་ཡ་གསོལ་བ་སྨོན་ལམ་རེ་རྒྱག་དགོས་རེད་ཞུ་དུས་ཙང་ནས། ཨ་ནི་ཁྱེད་རང་ཚོ་གསོལ་བ་སྨོན་ལམ་རྒྱས་པ་ད་ག་ནས་དེའི་མདུན་ལ་ང་རྗེ་བཙུན་མི་ལ་ཡོད་གསུངས་འདུག་ག་དེ་གསུངས་དུས་ཙང་ནས་རྗེ་བཙུན་མི་ལའི་སྐུ་གཟུགས་ཅིག་འདིར་རས་གོས་མཆོད་བསྡད་པ་ཅིག་ཡོད་གསུང་གི་ཡོད་མ་རེད་བ། རྗེ་བཙུན་མི་ལའི་ཐུགས་དེ་ཆོས་ཉིད་ཀྱི་ངང་ལ་གནས་བསྡད་ཡོད་རེད། ཆོས་ཉིད་ངང་ལ་གནས་དུས་ཆོས་ཉིད་ཟེར་མཁན་དེ་ནམ་མཁའ་ལྟ་བུ་རེད། གང་ལ་ཁྱབ་བསྡད་ཡོད་རེད་བ། འོ་དེ་ཡིན་དུས་ཁོང་གི་ཐུགས་དེ་ག་དུས་ཡིན་ནའི་གནས་བསྡད་ཡོད་རེད། ང་རང་ཚོ་གསོལ་བ་འདེབས་ཐུབ་ན་རྗེ་བཙུན་མི་ལ་རྟག་པར་རེ་ཞིག་ང་རང་ཚོ་དང་མཉམ་དུ་འགྲོ་ཆོག་པ་རེད། ད་ང་རང་ཚོ་དད་པ་ཡང་མེད་གསོལ་བ་མ་བཏབ་ན་དེ་ནི་ང་རང་ཚོས་མ་བྱུང་བ་རེད་མ་གཏོགས་ཅིག་རྗེ་བཙུན་མི་ལས་སེམས་ཅན་སུ་གཅིག་ཡལ་བར་འདོར་ཡོད་མ་རེད། ད་སེམས་ཅན་སུ་གཅིག་ལ་ཡ་ཅིག་འདི་ས་མཁན་འབུ་སྲིན་ཡན་ཆད་དེ་ལ་ཡ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་ཁོང་གི་བྱམས་དང་སྙིང་རྗེས་གཟིགས་ཀྱི་ཡོད་རེད། ཨེ་ནི་ཐུགས་དམིགས་པ་མེད་པའི་ཡེ་ཤེས་ཀྱིས་ཁྱབ་བསྡད་ཡོད་རེད། ད་དེ་ཡིན་དུས་དེ་འདྲས་ཅིག་ང་ཚོ་དགོངས་པ་བཞེས་དགོས་འདུག་བ། བྱས་ཙང་འདི་ང་རང་ཚོ་ད་ལྟ་ན་སྔོན་འགྲོ་དེའི་ནང་འདིའི་ནང་ན་དེ་ས་བྱས་ན་ཐམས་ཅད་འདུག་ག་མདོར་ན་བཤད་པ་ཡིན་ན། དང་པོ་ཡིན་ན་མ་བློ་ལྡོག་རྣམ་བཞི་ནས་བཟུང་སྟེ་སྐྱབས་འགྲོ་སེམས་བསྐྱེད་རེད་བ། དེ་ནས་ཡར་ཕྱིན་ནས་ཨེ་ནི་ཞི་གནས་ལྷག་མཐོང་རེད་བ། ཨེ་ནི་གང་ལྟར་ཅིག་ལྟ་བ་བདག་མེད་རྟོགས་པའི་ལྟ་བ་གི་བར་དུ་ཆ་ཚང་ག་ཅིག་ད་ཤོ་ལོ་གཉིས་ཀྱི་ནང་ལ་འདུག་ག་འོ་ད་འདི་ཚོ་སོར་དེ་འདྲའི་ང་ཚོ་དངོས་གནས་ཀྱི་ཉམས་ལེན་བྱེད་མཁན་ཡིན་ན་འདི་ཚོ་སོར་དེ་ཚུར་ཉར་དགོས་རེད་མ་གཏོགས་ཅིག་གིས་ད་ཅིག་མང་པོ་ཞེ་པོ་ཅིག་དཔེ་ཀློག་རྒྱག་གི་བསྡད་ནས་དེའི་ནང་ནས་ཚིག་ཁ་ཤས་དེ་ར་མདོག་ཁ་པོ་རེད་དེ་དོན་ངོ་མ་རྡོག་རྡོག་དེར་རྙེད་ཀྱི་མ་རེད། དེ་མ་རྙེད་ན་ཡང་ང་རང་ཚོ་ད་དེང་སང་མི་ཐམས་ཅད་བྲེལ་བ་ཚ་པོ་ཡིན་དུས་ཡང་དེ་འདྲའི་ཞིབ་པོ་ཞིབ་པོ་དེབ་དེ་འདྲ་མང་པོ་ལྟ་ཡག་དུས་ཚོད་ཡོད་མ་རེད་བ། རྗེ་བཙུན་མི་ལའི་སོར་དེབ་འདི་འདྲ་ཅིག་ཡོད་ན། ཁ་སང་འདི་ཡིས་གསུངས་སོང་། ད་ལྟ་རིན་པོ་ཆེ་གི་ཡབ་ཅིག་ཡོད་རེད་གསུངས་རེད། དེས་རྗེ་བཙུན་མི་ལའི་རྣམ་ཐར་འདི་འདྲའི་དེབ་གཅིག་རྦད་དེ་ཀློག་ནས་རྫོགས་ནས། ཡང་དེབ་གཅིག་ཉོས་ནས་ཀློག་ནས་རྙིང་པ་ཆགས་ནས་རྫོགས་ནས། ད་དེའི་སྐབས་དེ་ཁོ་རང་གི་དེབ་ག་ཚད་ཀློག་ཡོད་མེད་ཆ་རིས་བྲིས་བཞག་སོང་རེད་བ། འོ་ནི་ངས་འདི་ཚོ་ལ་འཁོར་ཆ་དྲུག་ཁ་སང་ངས་འདི་ཞུ་རེད། ཁོང་གི་མཚན་ལ་པདྨ་དབང་ཕྱུག་ཟེར་གྱི་ཡོད་རེད་གསུངས་རེད། དེ་ངས་རིན་པོ་ཆེ་ཁོ་རང་གསུངས་རེད་བ། འཁོར་ཆ་དྲུག་གི་ཡབ་རྗེ་བཙུན་རྣམ་ཐར་ཐེངས་5000་ལྷག་ལྟ་ཀློག་མཛད་པའི་དེབ་གཉིས་རྫོགས་པར་ཡིན་པ་འཁོར་ཆ་རིན་པོ་ཆེ་ཉིད་ནས་གསུངས། ངས་ཁ་སང་2023་ཟླ་བ་8་པའི་ཚེས་1་བོད་ཟླ་6་པའི་ཚེས་15་ཉིན་ཀ་དེ་རེད། འོ་དེ་ངས་འདི་བྲིས་ཡོད། ང་ཧང་སངས་སོང་བ། དངོས་གནས་དྲང་གནས་མི་གཅིག་གིས་ཚར་5000་ཀློག་ན་ད་ག་པར་ཕྱིན་སོང་རེད། ཡ་རེད་བ། ད་ང་རང་ཚོ་ད་ང་ཚོའི་གྲས་ཀྱི་ཅིག་བལྟས་བལྟས་ཟེར་ནས་ད་ཧ་ཐོ་ན་10་ཀློག་ཡོད་འགྲོ། ད་10་ཀློག་ན་ད་རྩེ་གྲ་རེད། ད་ཁ་ཤས་དེ་གཅིག་གཅིག་ཀློག་ནས་ཁག་པོ་རེད་བ། གཅིག་གཉིས། ཁ་ཤས་དེ་ཕལ་ཆེར་རྗེ་བཙུན་མི་ལའི་རྣམ་ཐར་ཟེར་མཁན་དེ་རྒྱུས་མེད་པ་དེ་འདྲ་མང་པོ་ཡོང་གི་རེད་བ། ད་ཡིན་ནའི་རྗེ་བཙུན་མི་ལ་རིན་པོ་ཆེ་ཁོ་རང་གི་དཔེ་ཐུགས་བསྐྱེད་དེ་བླ་ན་མེད་པ་ཡིན་དུས་ཙང་ནས། སྤྱིར་གྱི་འཛམ་བུ་གླིང་གི་ནང་ལ་ང་ཚོ་བོད་པའི་ནང་ཆོས་ཀྱི་རེད་བ། དཔེ་ཆ་བསྒྱུར་བཞག་པའི་ནང་ནས་སྐད་ཡིག་མང་ཤོས་དེ་རྗེ་བཙུན་མི་ལའི་རྣམ་ཐར་རེད་འདུག་བ། རྗེ་བཙུན་མི་ལའི་རྣམ་ཐར་དེ་རྒྱལ་ཁབ་20་ག་ཚོད་ཙམ་ཅིག་གསུངས་རེད། ཁ་སང་ཟླ་བ་ཚེ་རིང་ལགས་གསུང་ཡག་འདུག་རྒྱལ་ཁབ་20་མང་པོ་ཅིག་གི་སྐད་ནང་ལ་བསྒྱུར་ཚར། 20 30་ཅིག་ནང་ལ་སྐད་ལ་བསྒྱུར་རེད་གསུངས་འདུག་འོ་དེ་འདྲ་ཡོད་ས་རེད། འོ་ད་དེ་འདྲ་རེད། དེ་ཡིན་དུས་ད་ང་རང་ཚོ་སྔོན་ལ་ཡ་འདུག་བྱས་ན་ད་རྗེ་བཙུན་མི་ལའི་སྒྲུབ་པ་མཛད་པ་དེ་ལ་ང་ཚོས་ད་དཔེ་འདྲ་བོ་བལྟས་ནས་ང་ཚོས་ད་ཅིག་ཁ་མིག་ཡར་ལྟ་ཟེར་མཁན་དེ་བྱེད་དགོས་རེད་བ། ཅིག་ང་རང་ཚོ་ད་ལྟ་ད་ཁོང་ནང་བཞིན་ད་ང་ཚོ་ཅག་ད་ཡ་ཡོད་མ་རེད་དེ། ཡིན་ན་ཡང་ཅིག་ཁོང་རྣམ་པས་འདི་འདྲའི་མཛད་པ་རེད། དེ་ལས་ད་དེའི་ཆ་ཤས་ཙམ་ལ་ཅིག་ངས་གོམ་པ་ཕྱེད་ཀ་ལས་སྤོ་མ་ཐུབ་ནས་སྤོས་ཨ་བསམ་བསམ་རེ་ཅིག་སེམས་ཤུགས་ཤིག་སྐྱེ་བ་རེད་བ། འོ་དེ་འདྲ་བྱེད་དུས་ད་ང་རང་ཚོ་བློ་ཆོས་སུ་འགྲོ་བ་དང་ཆོས་ལམ་དུ་འགྲོ་བ། ལམ་འཁྲུལ་པ་སེལ་བ། འཁྲུལ་པ་ཡེ་ཤེས་སུ་འཆར་བ་ཟེར་མཁན་ཅིག་གི་ཆོས་སྐོར་ལ་ཅིག་ལམ་ཆ་ཚང་ག་ཅིག་སྒང་ལ་འགྲོ་དགོས་དུས་ཙང་ནས་དེ་འདྲ་བྱས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་གཅིག་རེད།